ང་རང་ཚོས་ཅི་ཡིན་གྱི་རེད་ད། ཞེ་པོ་ཅིག་ཡིན་གྱི་རེད་ད། ཚོད་བཟུང་བ་ཡིན་གྱི་རེད་ད། ཚོད་བཟུང་རྒྱུ་ཡོད་མ་རེད་ད། རི་དྭགས་བསད་ནས་འགྲོ་བསྡད་ཀྱི་ཡོད་རེད། ཚོད་བཟུང་རྒྱུ་ཡོད་མ་རེད་ད། སྐྱེ་དམན་གཉིས་གསུམ་གསུམ་བཞི་བཞི་ལྔ་ཁྲིད་འགྲོ་བསྡད་ཀྱི་ཡོད་རེད། ཨོ་ཚུལ་ཡིན་ཚུལ་ལྡན་ཡིན་གྱི་རེད་ད། ཅི་འདི་བའི་ཆེད་དུ་ཡིན་གྱི་རེད་ད། དེ་འདྲའི་རྐྱང་རྐྱང་ལབ་ཀྱི། དངོས་གནས་དྲང་གནས་ཡིན་ད། མི་ཚང་གི་བདག་པོ་བྱེད། ཁྱིམ་ཚང་གི་བདག་པོ་བྱེད། དཔལ་འབྱོར་ཐམས་ཅད་ཡར་རུ། རི་དྭགས་བསད། ཐ་མག་འཐེན། ཆང་འཐུང་། གང་མི་འདོད་པ་ཐམས་ཅད་བཟོ་ཅིག་ཡ་དཔེར་ན། ང་ཚོ་ཕ་ཡུལ་ཤོག་ཡར་མ་ཐུབ་པ་ལ་བླ་མ་དེ་འདྲའི་གི་དཔེ་མི་སྲིད་དངོས་གནས་དྲང་གནས། སྐྱེ་དམན་གཉིས་གསུམ་ཉར་ད་དུང་དེའི་སྒང་ལ་མི་གཞན་དག་གི་སྐྱེ་དམན་ཚུར་འཕྲོག་བྱེད། དེ་འདྲས་བྱེད། རེད་པ། གཉིས་གསུམ་ཉར་གྱི་རག་གི་ཡོད་རེད་དེ་མི་གཞན་དག་གི་ཚུར་འཕྲོག་བྱེད་དེ་འདྲས་བསྡད་མཁན་དེ་འདྲས་འདུག་བ། དེས་མ་ཚད་གི་ཡ་སྤྲུལ་སྐུ་འགའ་ཞིག་དེང་སང་རྫ་ཆུ་ཁ་གི་སྤྲུལ་སྐུ་འགའ་ཞིག་མ་གི་ཆུ་ས་གི་ཆུ་མདོ། ལུང་གསུམ་ལུང་པ་གི་སུམ་མདོ་དེ་འདྲས་ལ་ཡ་གུར་གཅིག་ཕུབ་ཅིག་བསྡད་ཅིག་ཨ་ནི་ལུང་པ་དེ་གི་ལུང་པ་གི་སུམ་མདོ་ཕར་འགྲོ་ས་ཚུར་ཡོང་ས་ཚང་མ་དེ་རང་གི་སུམ་མདོ་དེ་ན་གུར་གཅིག་ཕུབ་ཅིག་བསྡད་ཅིག་བུ་མོ་གང་སྐད་བཏང་གི་ཟིག་ཏོ། གོ་མྱོང་གོ་མ་མྱོང་། གོ་མྱོང་རེད་ཁྱོད་རང་ཚོ། དངོས་གནས་དྲང་གནས་རེད་ད། ཡང་འདི་ངས་མཐོང་རྒྱུ་ཁོ་ན་གུར་ཕུབ་བསྡད་ཤག་དེ་སུ་རེད་ཟེར་ལབ་ན་སྤྲུལ་སྐུ་ཞིག་ཡོད་རེད་ས། སྤྲུལ་སྐུ་དེ་ག་རེ་རེད་ཟེར་ལབ་ན་ཨོ་དེ་ཕ་གིར་གུར་ཕུབ་བསྡད་ཅིག་ཨ་ནི་ཡུལ་ནི་མར་ཤོག་ཟེར་ལབ། ཁོ་ནི་ཚུར་ཤོག་ཟེར་ལབ། ཨ་ནི་ཚུར་ཚང་མ་ཚང་མ་འགྲོ་དགོས་རེད། རེད་བ་ཡ། ད་དེ་ལབ་དུས་གོང་ལ་མི་མང་དེ་ཚོ་ག་ལབ་ཀྱི་རེད། དེ་ནི་སྐྱེས་བུ་དམ་པའི་ཚུལ་བསྟན་ཡིན་གྱི་རེད་ད། དེ་བཞིན་ང་ཚོའི་ནང་ལ་ཡོད་མཁན་བུ་མོ་གང་ག་འདུ་བའི་ཆེད་དུ་ཡིན་གྱི་རེད། ག་རེ་འདུ་དགོས་རེད། རེད་ད། དེ་དགོངས་པ་བཞེས་དགོས་རེད་ད། དངོས་གནས་དྲང་གནས་རེད། རེད་བ་ཡ། ང་ཚོ་བསམ་བློ་ཡག་པོ་དཔེ་བཏང་དགོས་ཀྱི་འདུག་རེད་བ་ཡ། དེ་འདྲའི་ཅག་ཅག་བྱེད་ཀྱི་འདུག་རེད། དེ་འདྲའི་བྱེད་དུས་གོང་ལ་ཡ། ཨ་ནི། སྐབས་འགའ་ལ་ཡ་དངོས་གནས་དྲང་གནས་བླ་རྒན། ལོ་50་60་ཆགས་བསྡད་མཁན་གྱི་བླ་རྒན་ཟེར་བ་ར་ད་མྱི་རྒན། དེ་འདྲའི་གི་མྱི་རྒན་ལོ་50་60་ཆགས་བསྡད་མཁན་གྱི་ཡང་སྤྲུལ་སྐུ་ཡིན་ཟེར་མཁན་དེ་འདྲའི་གི། དཔེར་ན་སྐྱེ་དམན་གཉིས་ཀྱི་དོན་དག་ལ་རྩོད་པ་རྒྱག་ཅིག་ཁ་སང་ཉེ་ཆར་རེད། དེ་འདྲའི་གི་རྩོད་པ་རྒྱག་ཅིག་བྱོས་ཤེས་བསྡད་པ་དེ་འདྲ་གི། ཨ་ཙི། ལོ་50་ང་གྲངས་ང་འདྲ་དེ་འདྲ་ཆགས་ཡོང་དུས་གང་། རང་རང་སོ་སོའི་གི་ཡ་བླ་བྲང་གི་ནང་ལ་ཡ་བླ་མ་སྤྲུལ་སྐུ་སྐྱེ་དམན་རེ་རེ་གཉིས་རེ་ཉར་བསྡད་ཤག་ཉར་བསྡད་དུས་གོང་ལ་ད་དུང་ཡང་སྐྱེ་དམན་གཅིག་གི་དོན་དག་རྩོད་རྒྱག་བསྡད་ཡ་དེ་འདྲ་རེད་པས། བསམ་བློ་བཏང་བ་རེད་པ། དེས་མ་ཟད་ཁ་སང་ཉེ་ཆར་རྫ་སྨད་ལ་ག་འདྲ་བྱུང་སོང་། ད་ལོ་ན་ནིང་ན་ནིང་རེད་པ། བུད་མེད་གཅིག་བླ་མ་གཅིག་གི་སྐྱེ་དམན་གཅིག་གི་འདོད་པ་ཁེངས་མ་ཁེངས་ཀྱི་དོན་དག་ནས། བླ་མ་གཅིག་གི་སྐྱེ་དམན་གཅིག་གི་སྒོ་ཕྱི་ལ་ཡ་རྡོ་གཅིག་བརྒྱབ་བཞག་སོང་ཟེར། ཕྱི་ལ་རྡོ་གཅིག་བརྒྱབ་བཞག་སོང་ཟེར་གནད་འགག་དེ་ནི་མི་བདུན་བསད་པའི་བྱས་སོང་བ། ད་དུང་གཟི་བརྗིད་བརྩི་གི་འདུག་བ། ལུང་པ་ཁག་གཉིས་གསུམ་གཅིག་གི་པད་ཤག་དེ་བསྡུས་འགྲོ་དུས་གོང་ལ་སྒོར་མོ་ཁྲི་སྟོང་ཕྲག་དྲུག་བདུན་ཅིག་ཁྲི་སྟོང་ཕྲག་དྲུག་བདུན་ཅིག་མི་ལ་ཕར་སྤྲད། ད་དུང་རང་གི་ཁྱིམ་ཚང་གི་སྤུ་གུ་ཆུང་ཆུང་ཞིག་ཁྱེར་འགྲོ་ནས་ཁྲི་སྟོང་ཕྲག་ཅིག་ཁུར་ཤོག་ཟེར་ཞིག་ཇག་པ་བརྒྱབ་སོང་བ། ཨ་ཙི། བསམ་བློ་ཡག་པོ་གཏོང་དུས་ཡ་དངོས་གནས་དྲང་གནས་ཡ་མཚན་པོ་རེད་མི་འདུག་དེ་ཚོ་ང་ཚོས་ཨ་ཙི། དེང་སང་འདི་འདྲའི་གི་དཔེ་གཅིག་ན་དུས་དེབ་བཀོད་མཁན་དང་། གཉིས་ན་རྒྱལ་ཁབ་ཀྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་འཛམ་བུ་གླིང་ལ་ཁྱབ་བསྒྲགས་བཏང་ན་ག་རེ་ཆགས་ས་རེད། ནང་པ་སངས་རྒྱས་པའི་ཆོས་ཡིན། ནང་པ་སངས་རྒྱས་པའི་ཆོས་པ་ཁོ་རེད་ཟེར་གྱི་རེད་པ། ཁོས་འཁྲབ་ཡོད་རེད་པ། དེས་མ་ཟད་དེ་ཚོའི་རིགས་དེ་གིས་མནའ་མ་བླངས། མནའ་མ་བླངས་པ་མ་ཟད་ཁྲི་སྟོན་མནའ་མ་དང་མཉམ་དུ་ཆང་ས་རྒྱག་ཡ་དེ་འདུལ་བ་ནང་རྒྱག་འདུག་པ། འདུལ་བ་ནང་ཆང་ས་རྒྱག་འདུག་པ། གོ་མྱོང་དེ་འདྲས་ཧ་ལས་པ་རེད་པ། དྲང་མོ་བཤད། ད་དེ་མི་སྲིད་ད་ལུང་པ་གཉིས་གསུམ་གཅིག་གི་པད་ཤག་ཚང་མ་ཁྱེར་འགྲོ་ཅིག་རྒྱ་ལ་ཕར་བཏང་། བཏང་ཚར་དུས་གོང་ལ་རང་ཉིད་ལ་པད་ཤག་མེད་པ་ཆགས་ཡོང་དུས་རང་གི་ཁྱིམ་ཚང་གི་སྤུ་གུ་ཇག་པ་རྒྱག་ནས་ཁྱེར་འགྲོ་ཞེས་སྤུ་གུ་ཕ་གི་ཉར་ནས། ཨ་ནི་པད་ཤག་ཁུར་ཤོག་མ་གཏོགས་ཡག་གི་མེད་ཟེར་ལབ་བྱས་ཇག་པ་ཡིན་འདུག་བྱས་ནས། གཞུག་གུ་གཞུག་གུ་ལ་ཡ་ཉེན་རྟོག་པས་སྐུ་ཆ་ཚང་སྟོན་དུས་གོང་ལ་སྐུ་ཆ་ཚང་བུད་འདུག་ཧ་གོ་གི་མི་འདུག་ལྐུགས་པ་རེད་འདུག་སྤུ་གུ་ཁྲིད་འགྲོ་ས་གི་མགྲོན་ཁང་དང་དེ་ཚོ་ཡོངས་སུ་རྫོགས་པ་ནང་ལ་གློག་མིག་དང་བརྙན་མིག་དེ་ཚོ་མེད་ན་བཞག་འདུག་གློག་མིག་དང་བརྙན་མིག་ལ་ཅི་ལྟ་ཡོད་དེ་ངས་ཁོ་རང་ཡིན་པ་གསལ་པོ་ཆགས་ཀྱི་རེད། འོ་དེ་དེ་འདྲའི་གི་ཚབས་ཆེན་རེད་བ། དེས་མ་ཟད་བླ་མ་གཅིག་གིས་མནའ་མ་བླངས་ཀྱིས་གསང་བ་འདུས་པའི་དཀྱིལ་འཁོར་ཞིག་བྲིས་ནས། རྡུལ་ཚོན་གྱི་དཀྱིལ་འཁོར་ཞིག་བླུགས་ཀྱིས། དཀྱིལ་འཁོར་དེ་གི་ཐོག་ལ་ཡ་ཁོ་རང་གཉིས་ཆང་ས་རྒྱག་འདུག་བ། གསང་འདུས་ཀྱི་དཀྱིལ་འཁོར་བྲིས། ཧ་གོ་གི་འདུག་ད་དཔེར་ན་ང་ཚོས་ཨ་ནི་མི་བསད་པའི་མི་ཚད། མི་བསད་པའི་མི་ཚད་མི་མགོ་ལོངས་སུ་འདོར་ཤར་ཟེར་ཡ་ཞིག་ཡོད་རེད་བ། དེ་རེད་དང་། ད་ཤ་རེ་རྫུན་བཤད་དགོས་བ་དང་འཁྲབ་དགོས་བ་དང་བུད་མེད་འཁྲབ་དགོས་བ་དེ་ཚོ་མི་ཚད་མི་མགོ་ལོངས་སུ་འདོར་ཤར་ཟེར་དུས་འདུལ་བ་ནང་ལ་ཆང་ས་རྒྱག་དཀྱིལ་འཁོར་གྱི་སྟེང་ལ་ཆང་ས་རྒྱག་ཡོང་དགོས་ད། ད་དེ་འདྲ་རེད། ད་ནང་པ་སངས་རྒྱས་ཀྱི་ཆོས་ལུགས་འཛིན་སྐྱོང་བྱེད་མཁན་ང་ཚོ་ཚབས་ཆེན་པོ་དེ་འདྲ་ཆགས་ཡོད། བྱས་ཙང་འདི་ཚོ་ལ་ཡ་ཀློང་རྡོལ་བླ་མ་རིན་པོ་ཆེས་གསུངས་དེ་ཧ་ཅང་ནན་པོ་ཡོད། ཚུལ་བསྟན་ཚུལ་བཟུང་ཚུལ་མིན་བཟུང་རྟགས་ཀྱིས། དམ་པར་སྒྲུབ་དང་དམ་པའི་སྐྱེ་བ་ཡི། ལམ་ཞུགས་གང་ཟག་སྒྲུབ་ལ་བདག་མི་དགོས་ཟེར། ད་འདི་སྐྱེས་བུ་དམ་པ་ཅིག་ཡིན་གྱི་རེད་ཟེར་ནས་རང་གིས་མ་མཐོང་། གཞན་ལ་བསྟན་རྒྱུ་མེད་པ། སྤྱི་ཚོགས་ཀྱི་ཕན་བདེ་སྒྲུབ་མཁན་མིན་པ། ཕྱིན་ཅི་ལོག་གི་ལྟ་བ་ཕྱིན་ཅི་ལོག་གི་ལས་ཀ་ཕྱིན་ཅི་ལོག་གི་བྱ་བ་ཡོངས་སུ་རྫོགས་པ་སྒྲུབ་ཡོང་དུས་གོང་ད་འདི་ཚུལ་བསྟན་ཡིན་གྱི་རེད། ཚོད་བཟུང་ཡིན་གྱི་རེད་ཅི་ཞིག་ད་བདག་མི་དགོས། དེ་ལྟར་བྱས་ན་ཡུ་བའི་སྐྱེས་པ་དང་ཕོ་སྐྱེས་དཔའ་བོ་མོ་སྐྱེས་དཔའ་མོ་དང་དེ་དག་ཐམས་ཅད་རིགས་སུ་མགོན་པོ་དང་སྒྲོལ་མའི་སྤྲུལ་པ་བདག་གིས་སྒྲུབ་པ་ཡིན་ད། འོ་ད་དེ་འདྲའི་བྱས་ནས་ཚུལ་བསྟན་དང་ཚུལ་བསྟན་གྱི་ཐོག་ནས་ཨ་ནི་སྐྱེས་བུ་དམ་པ་ཡིན་པ་སྒྲུབ་དགོས་ཀྱི་ཡོད་ན། རྒྱ་གར་ཡུལ་དབུས་ཀྱི་ཕོ་ཐམས་ཅད་དཔའ་བོ། མོ་ཐམས་ཅད་དཔའ་མོ། དེ་ཐམས་ཅད་ཕོ་ཐམས་ཅད་ཨ་ནི་སྤྱན་རས་གཟིགས། མོ་ཐམས་ཅད་རྗེ་བཙུན་སྒྲོལ་མ། ད་རིགས་སུ་མགོན་པོ་སྒྲུབ་བྱ་ཆོག་ད་ཁོང་ད་དངོས་གནས་སྒྲུབ་ཐུབ་ད། ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ལ་དེ་འདྲ་ཞིག་སྒྲུབ་ཐུབ་ཡ་དུས་ཚོད་སླེབས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཨ་ནི་ཁྱེད་རྣམ་པ་མགོ་ལ་ཡོད་མཁན་ཡིན་ན་འདྲ་མཇུག་ལ་ཡོད་མཁན་ཡིན་ན་ཡོངས་སུ་རྫོགས་པའི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འཛིན་སྐྱོང་དེའི་ཐོག་ལ་གཟབ་གཟབ་བྱས་ནས། བསམ་བློ་བཏང་བྱས། ད་ག་ས་ད་ང་ཚོ་བསླབ་པ་སློབ་གཉེར་རྒྱག་པའི་སྐབས་ལ་རྩེད་མོ་རྩེ་བ་ལྟ་བུ་མ་ཡིན་པ། རེད་པ་ཡ། སྤུ་གུ་ཆུང་ཆུང་གི་ཉམས་ལྟ་བུ་མ་ཡིན་པ་དེ་འདྲས་ཡོང་། སློབ་གཉེར་རྒྱག་པའི་སྐབས་ལ་སེམས་པ་སྐྱིད་པོ། འགན་མེད་པ་གུ་མེད་པ་དེ་འདྲས་ཀྱི་ཆགས་ཡ་ཡོད། ང་ཚོ་དེ་འདྲས་པ་ཞེ་པོ་ཆགས་ནས་འགན་ཡོད་མ་རེད་གུ་ཡོད་མ་རེད་ད། ཉི་མ་རེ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 ་གི་རྩོད་པ་རྩོད། ཉི་མ་རེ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 ་དཔེ་ཁྲིད་འགྲོ་རྩོད། ད་ནི་ཇ་ཁང་ནང་ལ་འགྲོ་ཇ་འཐུང་བསྡད་སྐྱིད་པོ་ཞེ་པོ་ཅིག་ཡོད། ཡིན་ན་ཡང་ཁྱེད་རྣམ་པ་སྐྱིད་པོ་བཏང་ཆོག་གི་མེད་ཟེར་གྱི་ཡོད་མ་རེད་ངས། ཡིན་ན་ཡང་མི་རིགས་འདི་ལ་བསམ་བློ་བཏང་དགོས་ཀྱི་འདུག་དུས་ཚོད་ཀྱི་གཉན་འཕྲང་འདི་འདྲ་ཅིག་སྐྱེལ་སླེབས་བསྡད་ཤག་བྱས་ཙང་ད་ལྟ་དེ་ཚོ་ག་འདྲ་རེད་ཅིག་འདུག་དངོས་གནས་དྲང་གནས་ཡིན་ད། ཨོ་ག་འདྲ་རེད་ཅིག་འདུག་ད། རེད་པ་ཡ། ང་ཚོ་བོད་མི་རིགས་ཀྱི་ཆོས་ལུགས་པ་ཅིག་ཐུག་ཅིག་ངོ་ཚ་དགོས་ཡ། སྤམ་ཤོར་དགོས་ཡ། དེ་འདྲ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་གཟི་བརྗིད་ཅན་ཅིག་ག་པར་ཡིན། ད་དུང་དུས་ཚོད་ཀྱི་རིགས་ཁ་ཤས་ཨ་ནི་མི་ཚོགས་ནང་ལ་ཡར་ལངས་ཤིང་མི་མང་ནང་ལ་ལྷ་ཆ་བརྒྱབ་ནས་ཚོགས་གཏམ་བཏང་། ལག་པ་འདི་འདྲ་བྱས་བསྡད་པ་ཡོད་དེ་ནི་ངས་ཁོ་དེ་འདྲ་མཐོང་། ཨོ་ད་དངོས་གནས་དྲང་གནས་གར་ས་ཨ་ནི་དཔེ་གར་ཟེར་བ་ང་ཚོ་ཇག་པ་རྫ་ཆེན་ཟེར་ཡ་དེ་རེད་ཤག་ཡ། དངོས་གནས་ཇག་པ་རྫ་ཆེན་ཟེར་དེ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ལས་ཀ་ཇག་པའི་ལས་ཀ་ཆ་ཚང་ལས་ཚར་དུས་ཁོང་གདོང་ཐོན་ཡོང་དུས་ཁོང་ལ་ངོ་པགས་ཁྱོན་ནས་ཤོར་གྱི་མེད་མཁན་དེ་འདྲ་དགོས་ཀྱི་ཡོད། ཇག་པ་རྫ་ཆེན་ཟེར་དུས་དེ་འདྲ་ལ་ཇག་པ་རྫ་ཆེན་ཟེར་གྱི་ཡོད། ཨོ་དེ་ཡིན་ཙང་རྫབ་ཆེན་པོ་ཆགས་ཀྱི་འདུག་ད། ཨོ་དེ་འདྲ་བྱེད་དུས་ཚང་མས་གཟབ་གཟབ་གནང་དགོས་ཀྱི་འདུག་ད་ཁོང་ཚོ་ལ་ང་ཚོས་བྱེད་ཡ་སྐད་ཡོད་མ་རེད། ང་རང་ཚོ་བོད་མི་རིགས་ཀྱི་ལས་ཀ་བྱེད་མཁན་གྱི་མི་ཞིག་རེད་དེ་ཚོ་རེད། རེད་དེ། ང་རང་ཚོའི་ཐོག་ནས་བསམ་བློ་བཏང་ཡ་དེ། ད་དགོན་པ་འཛིན་སྐྱོང་བྱས་ན་འདྲ། དགོན་པའི་ལམ་ལུགས་གང་དང་གང་གི་ཐོག་ལ་ཡིན་ན་འདྲ། ད་ངེས་པར་དུ་བསམ་བློ་བཏང་དགོས་ཡ་དུས་ཚོད་སླེབས་ཤག་ཨོ་དེ་སོ་སོའི་ད་ག་ད་ཁོ་ཚིག་པར་པར་ཤོར་འགྲོ་གི་ཡོད་དེ་བྱས། 抖音。